བུ་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་སྡིག་སྒྲིབ་མེད། ད། རྒྱ་གར་པཎ་ཆེན་བུ་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་སྡིག་སྒྲིབ་མེད། ད་ལྟ་ལྷོད་ལྷོད་སྲིན་པོ་ཁ་འདོན་ཚེ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། མ་གུ་རྒྱ་མཚོ་ཡོངས་ཕྱེ་ནས་བསྐོང་། ཕུན་ཚོགས་འོད་སྟོང་འབར་བའི་སྒྲོན་འོད་དེ། མུན་པའི་སྐྱེ་བོ་མ་ལུས་ཡོངས་སུ་སེལ། སྐལ་བཟང་སངས་རྒྱས་དངོས་སུ་མཇལ་བར་ཤོག། སྟོན་པའི་བླ་མ་སངས་རྒྱས་རིན་པོ་ཆེ། སྐྱབས་པའི་བླ་མ་དམ་ཆོས་རིན་པོ་ཆེ། འདྲེན་པའི་བླ་མ་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ། ཨོཾ་ཏཱ་རེ་ཏུ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། དམ་པ་ཆོས་ཀྱི་སྙིང་ལ་ཉེ། ཤེས་རབ་རལ་གྲི་སྙན་ལ་འཇབ། སྡུག་བསྔལ་རྒྱ་མཚོ་གདན་ལ་བཏིང་། ད་ཤི་བའི་སྔས་མགོ་རྩ་བའི་བླ་མ་ལ་ཕུལ་བར་ཤོག། སྲིད་པའི་བར་ཐག་ཡང་བར་ཤོག། ཞལ་རས་ཁང་དུ་མཇལ་བར་ཤོག། ད་ལྷན་རྒྱས་བཀྲ་ཤིས་བདེ་ལེགས།